དེ་ནས་ད་ཚོགས་གཙོ་གཙོས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱིར་བཏང་གི་ཁམས་པ་ཚོགས་པ་འདི་ནང་ལ་ངས་སྐད་ཆ་ཚིག་གཅིག་ད་ལྟ་བར་དུ་བཤད་མྱོང་མེད། ཡིན་ཆ་འདི་ནང་ལ། དེ་རིང་གི་སོ་སོ་གི་ཚོར་བ་རྣོན་པོ་སྒོ་ནས་སྐད་ཆ་ཁ་ཤས་ཅིག་བཤད་སྙིང་འདོད་སོང་། འདི་ག་རེ་ཡིན་ཞུས་པ་ཡིན་ན། ད་ཁ་སང་ང་ཚོའི་གི་ཕ་གི་ལ་སྤུན་ཟླ་ཅིག་ད་རྒྱ་མི་གི་དམར་གསོད་བཏང་བྱས་ནས་འདི་འདྲ་བྱས་ནས། ཨ་ནི་ཕ་གི་ལ་ཡ་ཟ་ཁང་ཅིག་ལ་ངོ་རྒོལ་བརྒྱབ་ནས་ཅིག་གཏོར་བཅོམ་ད་ཅིག་ཆུང་ཆུང་ཅིག་བཏང་ཡོད་རེད། དེ་ལ་ཁ་ཤས་ཀྱིས་འགྲིག་མི་འགྲིག་སྐད་ཆ་བཤད་བསྡད་མཁན་ཡོད། འདི་ཚོ་ཚང་མ་ལ་དངོས་གནས་དྲང་གནས་སོ་སོ་ངོས་ནས་བཤད་ན་བྱབ་གྱོང་རེད་བསམ་གི་འདུག་རྒྱ་དམར་པོ་ལ་འདི་འདྲའི་ཅིག་བྱེད་དགོས་ངེས་རེད། བརྡ་ལན་ཆུང་ཆུང་ཅིག་སྤྲད་དགོས་ངེས་རེད། ང་ཚོའི་གི་ཨ་ནི་དེ་ལ་ཡ་གཏོར་བཅོམ་ཆུང་ཆུང་ཅིག་བཏང་རྒྱུ་དེ་ལ་ཁ་ཁུ་ཅི་མ་རེད། ཁ་ཤས་ཀྱིས་འཚེ་མེད་ཞི་བ་ཡིན་དགོས་རེད། ཅིག་ཅིག་ཡིན་དགོས་རེད། ཚོགས་པ་ལྔ་གོ་སྒྲིག་འོག་ལ་ཞེ་པོ་ཅིག་འགྲོ་ན་ཡག་པོ་ཅིག་ཡོང་གི་རེད། བཤད་དེ་གི་དེ་འདྲའི་འདུག་འོ་དེ་འདྲའི་རིགས་དེ་མ་བཤད་ན་ཡག་པོ་འདུག་བསམ་གི་འདུག་གང་ཡིན་ཟེར་ན། གང་ཡིན་ཟེར་ན། ད་ཁ་སང་ཕ་གི་ལ་ཨ་ནི་མི་མང་རང་གིས་ཡ་དང་བླངས་བྱས་བྱས་ནས། ཨ་ནི་བུ་སི་དེ་ཚོ་གླ་ཡ་ལ་སྒོར་མོ་6000་7000་ཕལ་ཆེར་འགྲོ་ཡོད་རེད། དེ་ཚོ་ཚང་མ་རང་རང་སོ་སོ་སྦ་ཁུག་ནང་ལ་བཏང་ནས་འགྲོ་རྒྱུ་རེད། དེ་ལ་ཡ་མདོ་དབུས་ཁམས་གསུམ་གྱི་མི་ཡོད་རེད། འདི་ག་རེ་བྱས་ནས་འགྲོ་བ་རེད། ཨ་ནི་སོ་སོ་གི་དོན་དག་མ་འགྲུབ་ནས་འགྲོ་བ་མ་རེད། མི་ལ་ཤ་ཚ་སྙིང་རྗེ་མེད་བྱས་ནས་གཏོར་བཅོམ་བཏང་རྒྱུ་མ་རེད། ཕྱི་ནང་གཉིས་ཆ་ལ་འུ་ཐུག་ཐབས་ཟད་ཀྱི་ལས་ཀ་དེ་འདྲའི་རྒྱ་དམར་པོ་བྱེད་ཡོང་དུས། ད་ང་ཚོ་ཕྱི་ལ་ཡོད་རྒྱུ་འདི་གི་མི་མང་དེ་གི་དངོས་གནས་དྲང་གནས་སེམས་ཀྱི་ཚོར་བ་ཅིག་ཐོག་ནས། ཨ་ནི་ཅིག་ཁོ་ལ་བརྡ་ལན་ཅིག་སྤྲད་རྒྱུ་འདི་རེད། འདི་ཆུང་ཆུང་རེད། ཁ་ཁུ་ཅི་མ་རེད། ཁ་ཤས་ཀྱིས་ཚོགས་པ་ལྔ་འོ་གོ་སྒྲིག་འོག་ལ་འགྲོ་བ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། དེ་གི་ལམ་འགྲོ་ཞེ་པོ་ཡོང་ས་རེད། དེ་ཅིག་གནོད་ས་རེད་མདོག་མདོག་བཤད་མཁན་ཅིག་རེད་འདུག་ཨ། འབྲེལ་བ་སྤུ་ཙམ་ཅིག་ཡོད་མ་རེད། མི་མང་གི་ལས་འགུལ་དེ་མི་མང་ཁོ་རང་ག་བ་འགྲོ་ན་དེ་སྤེལ་ཆོག་གི་ཡོད་རེད། ཚོགས་པ་ལྔ་གི་ལས་ཀ་ག་རེ་རེད། ཚོགས་པ་ལྔ་གི་ལས་ཀ་ཁྱོད་རང་ཚོའི་ལས་ཀ་ག་རེ་གོ་སྒྲིག་བྱེད་དགོས་ན་དེ་འོག་ལ་མི་མང་མཉམ་ཞུགས་བྱེད་མཁན་ཚོ་ཁྱོད་རང་ཚོ་ག་རེ་གོ་སྒྲིག་ཡོད་ན་དེ་འོག་ལ་འགྲོ་ཡ་རེད། དེ་འོག་ལ་འདྲ་མི་འདྲ་བྱེད་ཡ་ཡོད་མ་རེད། དེ་རེད། ཁྱོད་རང་ཚོ་གི་ལས་ཀ་དེ་ག་རེ་རེད། ཁོ་རང་ཚོའི་ལས་ཀ་ཁྲིམས་རྩོད་པ་ཡག་པོ་ཅིག་གླ་ཡ་དང་། མི་དེ་ག་འདྲའི་དམར་གསོད་བཏང་ཤག་ག་འདྲའི་བྱས་ཤག་འོ་དེ་ཡག་པོ་བྱེད་ཡ་དང་། དྲ་ལམ་ཁག་དང་ཨ་ནི་གསར་འགྱུར་ཁག་དེ་ཚོ་རིགས་དེ་ལ་ཡ་རྫུན་མ་བཀོད་བཞག་རྒྱུ་དེ་ཚོ་ལ་ཡ་ཨ་ནི་སོ་ཐེར་འདོན་བྱེད་ཡ། འོ་དེ་ཚོ་དེ་ཨ་ནི་ཚོགས་པ་ལྔ་དེ་གི་ལས་ཀ་རེད། ང་ཚོའི་གི་རང་བཙན་ཟེར་ན་བྱང་ཆུབ་སེམས་མཆོག་ཨ་ནི་མི་བསད་ན་བྱང་ཆུབ་སེམས་མཆོག་ཨ་ནི་ད་ག་ཚད་བར་དུ་འགྲོ་ཡ་ཡིན་པ། ཨ་ནི་ཁོག་ནས་མེ་འབར་དུ་ཡོད་ནས་ཁ་ནས་བྱང་ཆུབ་སེམས་མཆོག་སྐྱོར་ནས་འགྲོ་ནས་ཕན་གི་རེད་པས། དེ་ཕན་གི་མ་རེད། ད་ནས་ང་ཚོས་གི་དེ་ལ་ཡ་གཏོར་བཅོམ་ཏོག་ཙམ་བཏང་ཡ་དེ་ག་རེ་བརྡ་ལན་སྤྲད་དགོས་རེད། འོ་བོད་པ་ལ་ཡ་དེ་ལ་གཞུག་མ་ནས་མི་ལ་ལག་པ་འཆང་ཡ་མི་འདུག་བསམ་པ་ཅིག་དང་། མི་ལ་ཡ་ཨ་ནི་བོད་པ་ཅིག་ལ་འདི་འདྲ་བྱས་པ་ན་ཁོང་ཚོ་རྡོག་རྩ་གཅིག་སྒྲིལ་འདུག་ད་བསམ་པ་ཅིག་ཁོང་ཚོ་བརྡ་ལན་ཅིག་མ་འོངས་པ་ན་ལས་ཀ་བྱེད་མཁན་མང་པོ་ཅིག་འགྲོ་གི་རེད་བ། འོ་ད་འདི་འདྲའི་བྱེད་ཡ་མེད། སྔོན་མ་ཟ་ཁང་དེ་ལ་འདི་འདྲའི་ཅིག་ཡོང་རེད། འདི་རྙོག་དྲ་ཆེན་པོ་ལྷག་རེད་ཟེར་ཅིག་ཧ་གོ་ཡ་ཅིག་རྒྱལ་སྤྱིའི་ཐོག་ལ་འོ་འདི་རེད་ད། དེ་མ་གཏོགས་མི་རང་རང་སོ་སོའི་ངོས་ནས་འགྲོ་སོང་གཏུག་རེད། མི་རང་རང་སོ་སོའི་ངོས་ནས་དཔལ་འབྱོར་སྤྲད་རེད། མང་པོ་ཅིག་གིས་ལས་ཀ་གཡུག་ནས་སླེབས་བསྡད་ཡོད་རེད། ག་རེ་བྱས་ནས་ལས་ཀ་གཡུག་ཡོད་རེད། ད་ལྟ་དྲང་མཁན་སྤུན་ཟླ་དེ་དང་མ་འོངས་པ་ན་བོད་མི་རིགས་ཚང་མ་ལ་ཡ་ཨ་ནི་ཕན་པ་གི་འདི་འདྲའི་གི་བྱ་བ་ཅིག་ཐོག་ལ་ཡ་ཁོང་ཚོ་གིས་ལས་ཀ་བྱས་ནས་འགྲོ་རྒྱུ་ཅིག་རེད་མ་གཏོགས་གི་ཅིག་ཁོག་རྒྱ་ཆེན་པོ་ཞེ་པོ་ཞི་བ་ཡིན་མདོག་དང་། དུས་རྒྱུན་དུ་ཞི་བ་བྱེད་དང་། དུས་རྒྱུན་དུ་ཨ་ནི་སེམས་པ་བཟང་པོ་བྱེད་དང་། དུས་རྒྱུན་དུ་མི་ཡ་རབས་སྤྱོད་བཟང་བྱེད་དང་། དུས་རྒྱུན་དུ་ཆོལ་ཁ་ཕྱོགས་རིས་ཀྱི་ཨ་ནི་ཅིག་འཐེན་འཁྱེར་གྱི་ལྟ་བ་མ་བྱེད་དང་། ང་ཚོ་ལ་དགོས་ཡ་དེ་དེ་རེད། ཅིག་ཧ་ལམ་མེད་ན་ཅིག་འགྲིག་མེད་མདོག་མདོག་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱེད་མཁན་འདུག་ཨ། ཁ་སང་ང་ཚོ་ག་རེ་བྱས་པ་རེད། སོ་སོ་གི་རང་ལ་མ་རེད་ར། གལ་སྲིད་ཀྱི་འདི་ནང་བཤད་མཁན་འདི་གི་སྐྱེ་དམན་དང་ཁྱོ་ག་དང་དེ་འདྲས་འདུག་ཨ། སོ་སོའི་སྐྱེ་དམན་དེ་དྲང་ཡོད་པ་ཡིན་ན། ཁྱོད་ལ་ཡ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་དེ་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་སོ་སོ་སྦ་ཁུག་ནང་ནས་བཏང་། སོ་སོ་སྲོག་ལ་ཡ་མ་འཛེམ་པ་དེ་འདྲས་ཀྱི་འགྲོ་བ་ན་ཁྱོད་ལ་ཐུགས་རྗེ་ཆེ་ལབ་ཡ་མ་གཏོགས་ཁྱོད་ག་རེ་བཤད་ཡོད། གལ་སྲིད་ཀྱི་ཁྱོད་ཚོ་ཁྱོ་ག་དེ་ཨ་ནི་མི་གཅིག་བསད་བཞག་ཡིན་ན་ཁྱོད་ལ་མདོ་དབུས་ཁམས་གསུམ་གྱི་མི་གིས་ཅིག་རོགས་སྐྱོར་ཅིག་རྣམ་འགྱུར་ཅིག་བསྟན་ཅིག་རྒྱ་ལ་བསྟན་ཡོང་ན། སོ་སོ་ཐོག་ལ་བབས་ན་ཁྱོད་ཚོ་ལ་ག་ལབ་ཡོད། ནོར་ཤག་ལབ་ཡིན་ལབ་ས་རེད་ལབ་ས་མ་རེད། འོ་དེ་ཚང་མ་བསམ་བློ་བཏང་དགོས་རེད། འོ་དེ་གཅིག་རེད། གཉིས་པ་དེ་ལ་ག་རེ་རེད། ཁ་སང་ང་ཚོ་གཉིས་པ་དེ་ལ་ག་རེ་རེད། ཁྲིམས་དང་སྒྲིག་གཞི་ཞེ་པོ་ཤེས་མདོག་མདོག་དེ་འདྲའི་བྱེད་མཁན་ཡང་མང་པོ་འདུག་ཨ། ཁ་སང་ཕ་གི་ལ་ང་ཚོས་གི་ད་ཕ་གི་ལ་ཅིག་ལྕགས་ཀྱུ་ཏོག་ཙམ་རྙེད་པ་རེད། གཏོར་བཅོམ་ཏོག་ཙམ་བཏང་བཞག་པ་རེད། ཡིན་ན་ཡང་ཆུ་ཚོད་1་ལྷག་ཙམ་ལ་ང་ཚོ་གཏོར་བཅོམ་བཏང་བསྡད་དེ་རེད། ཆུ་ཚོད་1་རྗེས་ནས་པུ་ལི་སི་སླེབས་པ་རེད། པུ་ལི་སི་ཁོང་ཚོ་གི་ག་རེ་ལབ་ཀྱི་འདུག་གནས་སྟངས་ཚང་མ་ཤེས་ཏེ་ཁྱོད་ཚོ་ལ་ཁག་མི་འདུག་ ཁྱོད་ཚོ་ས་ཆ་གཞན་དག་ལ་མ་འགྲོ་བ་བྱས་འདི་རང་ལ་ངོ་རྒོལ་བརྒྱབ་ནས་ཁྱོད་རང་ཚོ་ག་རེ་བྱས་ན་འདི་འགྲིག་གི་རེད། ཐོབ་ཐང་ཡོད་རེད་ཟེར་གི་འདུག་ཨ་ནི་ཐོབ་ཐང་ཡོད་རེད་ཟེར་དེ་ག་རེ་རེད། ཨ་ནི་ཁྱོད་ཚོ་གཏོར་བཅོམ་མ་བཏང་ཨ་ནི་འགྲིག་གི་མ་རེད་ཟེར་གལ་ལབ་མ་སོང་ཨ། ཁྱོད་ཚོ་པུ་ལིས་སུ་ནམ་རྒྱུན་ཁོ་རང་ཚོ་ཁྲིམས་དང་སྒྲིག་གཞི་ཚང་མ་ལ་ཨ་ནི་ཅིག་སྦྱངས་ནས་ཡོང་རྒྱུ་ཅིག་ལས་མཁས་ཆགས་བསྡད་ཡོད་རེད་པས། ཁྱོད་ཚོ་ལྡི་ལི་མཁས་པ། ལྡི་ལི་གི་འཇོན་ཐང་ཆེ་ཆགས་བསྡད་ཡོད་རེད་པས། འདི་ནང་ལ་བཤད་མཁན་ཁ་ཤས་ཤིག་འདུག་བ། དེ་འདྲའི་འདྲ་མི་འདྲ་བཤད་བསྡད་མཁན། མ་རེད། ཡུལ་མི་སྤུན་ཟླ་གཞན་པ་གི་ཕོངས་སེ་གི་མི་དེ་ཚོ་གི། ཡུལ་མི་སྤུན་ཟླ་གི་ཕོངས་སེ་གི་མི་དེ་ཚོ་གི་རྒྱབ་སྐྱོར་ག་ཚད་བྱེད་ཀྱི་འདུག་ཁོང་ཚོ་ཟུར་ལ་ཡོང་ནས་དྲི་བ་དྲིས་ཕར་སྐད་ཆ་བཤད་ཚང་མ་བྱེད་དུས། ཁོང་ཚོ་མགོ་སྐམ་པོ་ནང་ལ་མིག་ཆུ་རློན་པ་ཐོན་གྱི་འདུག་བ། ག་རེ་བྱས་ནས་ཐོན་གྱི་ཡོད་རེད། ཁོང་ཚོ་ལ་འབྲེལ་བ་རྩ་ནས་ཡོད་མ་རེད། མེད་ན་ཡང་དངོས་པོ་གནས་ཚུལ་གྱི་སྐད་ཆ་བཤད་དང་ན་ཁོང་ཚོ་མགོ་སྐམ་པོ་ནང་མིག་ཆུ་རློན་པ་ཐོན་གྱི་སྙིང་རྗེ་ཁག་མི་འདུག་འདི་ལས་ཀ་འདི་དགོས་ངེས་རེད། ཨ་ནི་ཟེར་ནས་ཁོང་ཚོ་གི་དགའ་བསུ་ཐོབ། ཁོང་ཚོ་གི་འདི་བྱེད་ཡ་འདི་འདི་བྱེད་ཆོག་གི་རེད་ཟེར་ནས་ཁོང་ཚོ་རོ། ཁྱེད་ཚོས་ཅིག་འགྲིག་མེད་མདོག་མདོག་ཅིག་བྱེད་མདོག་མདོག་སོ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 ་སྐད་ཅིག་ཨང་དེ་འདྲས་བྱེད་མཁན་འདུག་ཨ། ང་ཚོའི་སྤུན་ཟླ་དེ་བསད་སྟངས་ལ་བལྟས་པ་ཡིན་ན་ཁྱོད་རང་ཚོ་མགོ་ཚོས་ཀྱི་རེད་བ། མི་གཉིས་ཀྱི་ལག་པ་ཕར་ཕྱོགས་གསུམ་ཕྱོགས་གསུམ་བྱས་ནས་མི་གཅིག་གིས་རྦད་དེ་གྲི་གསུམ་བྱས་གནད་འགག་ག་བ་ཚར་ནས་དེ་ལ་བཙུགས་བྱས་ནས་སྤུ་བལ་གཡུག་ས།